དེ་ང་རའི་དཔེར་ན་ག་ཟེར་དགོས་རེད། དཔེར་བརྗོད་རྒྱག་ཡ་ཡོད། ལོ་30འི་ནང་རེད་བ། ང་ལོ་30འི་ནང་སླེབས་དུས་ཙ་ནས་སྟོང་ཉིད་ཀྱི་ལྟ་བ་དགའ་རབ་བསམ་བློ་བཏང་པ་རེད། མ་གཞི་བོད་ནས་སྟོང་ཉིད་ཀྱི་ལྟ་བ་ད་དོ་སྣང་ཆེན་པོ་བྱེད་ཀྱི་ཡོད། སྟོང་ཉིད་ལྟ་བ་བསམ་བློ་བཏང་ནས་ཨོ་དྲི་མ་ཟད་རུང་ཡིན་པ་དང་། སེམས་ཀྱི་དྲི་མ་ཟད་ནས་སེམས་ཀྱི་དྲི་མ་སྤངས་པའི་ཅིག་ཆོས་ཉིད་ཐར་པ་ཟེར་ཡ་ཅིག་འགོག་བདེན་ཟེར་ཡ་ཅིག་ཡོང་ཡ་ཡོད་པ་ཅིག་དགའ་རབ་ཅིག་བློ་ལ་ཤར་ཡོང་དུས་ཐར་པ་ཐོབ་ན་བསམ་པ་ཅིག་གི་བློ་ཅིག་དྲན་བསྡད་ཀྱི་ཡོད། ད་ངས་ནམ་རྒྱུན་ཞུ་ཡ་དེ་རེད། འགོག་བདེན་ཅིག་ཐོབ་ན། ངས་མཐོང་སྤང་སྤངས་པའི་འགོག་བདེན་ཅིག་ཐོབ་ན། མཐོང་སྤང་ཀུན་སྦྱོར་གསུམ་སྤངས་པའི་འགོག་བདེན་ཅིག་ཐོབ་སོང་ན་ངས་སྐྱིད་ཉལ་རིང་པོ་རྒྱབ་བསམ་ནས་དྲན་བསྡད་ཀྱི་ཡོད། སྐྱིད་ཉལ་རིང་པོ་ཟེར་ཨ་ནི་དཔེ་ལྷོད་ལྷོད་བྱས་ཉལ་བསྡད་བསམ་དྲན་བསྡད་ཀྱི་ཡོད་རེད་ད། སྐྱིད་ཉལ་རིང་པོ། དེ་དུས་བྱང་ཆུབ་སེམས་ཟེར་ཡ་དེ་བོད་ནས་བྱང་ཆུབ་སེམས་ལ་ངོ་མཚར་རུ་སྐྱེས་ནས་མོས་པ་ད་ཞེ་དྲག་ཡོད་དེ། དེ་ད་སྐྱེ་ཡ་ཁག་པོ་ཞེ་དྲག་རེད་བསམ་དྲན་བསྡད་ཀྱི་ཡོད། འདི་ནས་མུ་མཐུད་ནས་ད་གིན་ཞུས་པ་ནང་བཞིན་རེད། གཅིག་བྱང་ཆུབ་སེམས་སྐོར་ལ་ཡང་གོམས་འདྲིས་རུ་བསྟེན། ཡང་ཡང་བསམ་བློ་བཏང་། ཡང་ཡང་བསམ་བློ་བཏང་། གོམས་གོམས་གོམས་ཡོང་དུས་ཅིག་ད་ལོ་དང་ཟླ་བ་ལོ་བཅུ་ཕྲག་ལོ་10། 15། 20། 30། 40་འདུག་ལོ་འགྲོ་དུས་ཙ་ནས་གོམས་པའི་དབང་གིས་འགོ་སྟོད་ད་འདི་ད་ཁག་པོ་ཞེ་དྲག་རེད་བསམ་དྲན་བསྡད་མཁན་དེ་ཚོ་གྲས་དེ་ལོ་20 30་ཕྱིན་པའི་རྗེས་ལ་ཡ་དེ་ག་རང་རྙོག་དྲ་དཀའ་ལས་མེད་བསྡད་མཁན། གོམས་ན་སྐྱེ་བ་བསམ་པ་ཅིག་གིས་བརྒྱ་ཆ་100་ཐམ་པ་གཏན་འཁེལ་ཡ་དེ་ཡོང་གི་འདུག་ག་དེ་ཉམས་འོག་ཏུ་ཆུད་ཟེར་དེ་ཕལ་ཆེར་ཡོད་རེད། བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་གཉིས་ཆར་ལ་ཉམས་འོག་ཏུ་ཆུད་པའི་བཟོ་འདྲ་ཅིག་ཡིན། ད་གོམས་ན་ད་ཡོང་ང་བསམ་པ་ཅིག་ད་རྩེ་གཅིག་པའི་ཞི་གནས་ཀྱི་ཁོ་ཨ་འདི་སྒོམ་ཡག་གི་དུས་ཚོད་ཁོ་ཡོད་མ་རེད་ལ། ད་ཁོས་ལག་ཐོགས་ཀྱི་མ་གཏོགས་གཞན་ཚོགས་ལམ་སྦྱོར་ལམ་ད་སྐྱེ་ས་རེད་བསམ་པ་ཅིག་དྲན་ཡོང་གི་འདུག་ག་དེ་གོམས་ནས་ཡོང་གི་རེད་མ་གཏོགས་ཁྲི་མཐོ་པོའི་སྒང་བསྡད་ནས་བྱུང་བ་ཡིན་མ་རེད། ཏཱ་ལའི་བླ་མའི་དམིགས་ཡུལ་ནས་བྱུང་བ་ཡིན་མ་རེད། ང་རང་བསམ་བློ་བཏང་། གོམས་འདྲིས་བསྟེན། གོམས་འདྲིས་བསྟེན་པའི་རྐྱེན་གྱིས་འགྱུར་བ་འདི་འགྲོ་བསྡད་ཀྱི་འདུག་ག་སེམས་ལ་འགྱུར་བ་འགྲོ་བསྡད་ཀྱི་འདུག་ག་སྔར་ཁག་པོ་མཐོང་བསྡད་པ་ཅིག་ཁོ་ག་ལེ་ག་ལེ་ག་ལེ་ལ་ཡ་ད་ཁྲིད་བསྡད་ཡོད་པའི་བཟོ་ཞིག་མཐོང་ཡོང་གི་འདུག་ག་སོ་དེ་འདྲ་ཡིན་དུས་ཙང་ནས་གོམས་ན་སླ་བ་མ་ཡིན་པའི་དངོས་དེ་གང་ཡང་ཡོད་མ་ཡིན་གསུངས་ཡ་དེ་རེད། དེ་བས་གནོད་པ་ཆུང་བསྒོམས་པས་གནོད་པ་ཆེན་པོ་བཟོད་པར་བྱོས། དཔེར་ན་སྦྲུལ་དང་ཤ་སྦྲང་དག་དང་ནི། བཀྲེས་སྐོམ་ལ་སོགས་ཚོར་བ་དང་། གཡན་པ་ལ་སོགས་བཅས་པ་ཡིས། དོན་མེད་སྡུག་བསྔལ་ཅིས་མི་མཐོང་། ད་འོ་ག་ལེ་ག་ལེ་གོམས་ན་དང་། ཨ་ནི་ཚ་གྲང་ཆར་དང་རླུང་སོགས་དང་། ནད་དང་འཆིང་དང་བརྡེག་སོགས་ལ། བདག་གིས་བཟེ་རེ་མི་བྱ་སྟེ། དེ་ལྟར་བྱས་ན་གནོད་པ་འཕེལ། ཞེས་ད་སྡུག་བསྔལ་ཅིག་ཆུང་རིམ་ནས་བུ་གའི་གོམས་ནས་བྱས་ཡོང་དུས་ཨ་ནི་ཁོ་དེ་ག་ས་སྡུག་བསྔལ་ཆུང་ཆུང་དེ་ཚོ་ལ་ཡ་བདག་གིས་བཟེ་རེ་མི་བྱ་སྟེ། ཅིག་ད་ག་སོ་བས་བཟོད་མི་ཐུབ་པ། སྲན་མེད་པ། བཟོད་བསྲན་མེད་དེ་ངས་འོ་དེ་འདྲས་ཀྱི་བཟེ་རེ་སྲན་ཆུང་བ་དེ་མི་བྱ། བཟེ་རེ་མི་བྱ་སྟེ། དེ་ལྟར་བྱས་ན་གནོད་པ་འཕེལ། དཔེར་ན། ལ་ལ་བདག་གི་ཁྲག་མཐོང་ན། དཔའ་ལྡན་ལྷག་པར་སྐྱེ་འགྱུར་ཡོད། ལ་ལ་གཞན་གྱི་ཁྲག་མཐོང་ན། བོག་ཅིང་བརྒྱལ་བར་འགྱུར་བ་ཡོད། དེ་ནི་སེམས་ཀྱི་ངང་བརྟན་དང་། དར་མའི་ཚུལ་ལས་གྱུར་པ་ཡིན། ཞེས་ནས། ད་དཔེར་ན་འཇིག་རྟེན་ལ་ཡ། མི་གཅིག་གི་སྟེང་གི་བའི་གློ་བ་རུ་ཡོད་དེ་འདུག་བྲལ་ཏེ། བའི་ཅིག་མ་ཐུབ་རུ་ཅིག་ཁ་ཐུག་ནས་བའི་སོ་སོའི་ལུས་ཀྱི་བའི་དབང་པོ་ཡན་ལག་བའི་ད་སྐྱོན་ཤོར་བའི་ཁྲག་ཟགས་པ་མཐོང་ནས་བའི་དཔའ་ལྡན་ལྷག་པར་འཕེལ་ཡོང་གི་ཡོད་རེད། ཞེས་གློ་བ་ཁྱོན་ནས་མེད་མཁན་དེ་ཚོ་གྲས་ཀྱིས་མི་གཞན་དག་གི་ཁྲག་ཐིགས་པ་ཅིག་མཐོང་བ་ཡིན་ནའི་བའི་ཞེ་དྲག་རུ་ཆོས་བྱས་ཨ་ནི་འདར་སིག་རྒྱབ་ཞིག་བསྡད་བསྡད་ཀྱི་རེད། འོ་དེ་སེམས་ཀྱི་ངང་ཚུལ་བརྟན་མ་བརྟན་གྱི་ཁྱད་པར་ཡོང་གི་ཡོད་རེད་བ། དེ་ནང་བཞིན་གྱི། དེ་བས་གནོད་པ་ཁྱད་བསད་ཅིང་། སྡུག་བསྔལ་རྣམས་ཀྱིས་མི་ཚུགས་བྱོས། ད་འཕྲལ་ཕུགས་དང་འཕྲལ་ཕུགས་ཀྱི་ད་རྒྱ་ཆེ་ས་ནས་བསམ་བློ་བཏང་ནས་ཡོང་དུས་ཨ་ནི་ད་ལྟའི་ཞིག་ཨ་ནི་ག་སོགས་རེད། ད་མདོར་ན་སེལ་དུ་ཡོད་དེ་ངས་ཕ་སྡུག་བསྔལ་དེ་ལས་ཐར་ཐབས་ཡོད་དེ་ངས་སྡུག་བསྔལ་དེ་གདོང་ལེན་བྱེད་ཡ་དེ་ཁོ་ཐར་ཐབས་ཡོད་པ་ཡིན་ཙང་བྱེད་ཡ་འདུག་ག་སྡུག་བསྔལ་ཐར་ཐབས་མེད་པ་ཕྱིན་པ་ཡིན་ན། ད་བསམ་བློ་བཞག་བཏང་ནས་བྱེད་ཀྱི་མི་འདུག་བ། བཅོམ་ལྡན་འདས་ཀྱིས་འགོག་པའི་བདེན་པ་དང་ལམ་གྱི་བདེན་པ་ཟེར་ཡ་ཅིག་ཁོ་གསུང་ཡ་མེད་པ་ཡིན་ན་སྡུག་བསྔལ་ཤེས་པར་བྱ། སྡུག་བསྔལ་སྒོམ་ནས་དགོས་པ་ག་གེ་མི་འདུག་བ། སྡུག་བསྔལ་ལས་ཐར་ཡ་ཡོད་པ་ཡིན་དུས་ཙང་ནས་ཨེ་ནི་སྡུག་བསྔལ་ཤེས་དགོས་ཟེར་གསུང་གི་ཡོད་རེད་བ། བྱས་ཙང་ང་རང་ཚོས་སྡུག་བསྔལ་དེའི་དེ་ལས་ཁོ་ཐར་ཡ་ཡོད་བསྡད་པ་ཡིན་པ་ཡིན་དུས་ཙང་ནས་ཁོ་སྡུག་བསྔལ་ཟེར་ཡ་དེ་རྒྱུ་རྐྱེན་གློ་བུར་བ་ལ་བརྟེན་ནས་བྱུང་བ་ཅིག་རེད། རྒྱུ་རྐྱེན་གློ་བུར་བ་ཟེར་ཡ་དེ་གཏན་དུ་བ་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་སེལ་ཐུབ་ཡག་ཅིག་རེད་བསམ་པའི་བློ་ཅིག་སླེབས་པ་ཡིན་ན། ད་སྡུག་བསྔལ་རྩ་བ་དེ་བཀོག་ཡག་གི་དོན་དག་ལ་འཕྲལ་གྱི་སྡུག་བསྔལ་ཆུང་ཆུང་ཅིག་བཟོད་ཐུབ་ཡག་དང་དེ་གདོང་ལེན་བྱེད་མ་ཐུབ་ཡག་ག་གེ་མི་འདུག་ག་སོ་དེ་འདྲ་རེད། སྡུག་བསྔལ་རྣམས་ཀྱིས་མི་ཚུགས་བྱོས། མཁས་པས་སྡུག་བསྔལ་བྱུང་ཡང་ནི། སེམས་ཀྱིས་རབ་བརྟགས་རྙོག་མི་བྱ། ཉོན་མོངས་རྣམས་དང་གཡུལ་འགྱེད་ལ། གཡུལ་འགྱེད་ཚེ་ན་གནོད་པ་མང་། ད། བྱས་ནས་འོ། དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ཅིག་སྡུག་བསྔལ་རྩ་བ་ནས་བོད་ཀྱི་དྲུངས་འབྱིན་ཐུབ་ཡག་ཅིག་སྡུག་བསྔལ་རྩ་བ་ནས་ཕར་འགོག་ཐུབ་ཡག་ཅིག་གི་ད་རང་ཞོགས་ཀས་ལབ་པ་ནང་བཞིན་ག་ཏེ་ག་ཏེ་པ་ར་ག་ཏེ་པ་ར་སམ་ག་ཏེ་ཟེར་ཡག་ཅིག་གི་དེའི་བློ་ལ་ཅིག་ཤར་བ་ཡིན་ན། ཨེ་ནི་ཁོ་ས་བཀྲ་རོ་ཆ་ཚང་ཅིག་བློ་ལ་མཐོང་ནས་ཡོད་པ་ཡིན་ན། ད་ཕུགས་རྒྱང་རིང་པོའི་དམིགས་ཡུལ་དང་དགོས་པ་ཆེན་པོ་དེ་མཐོང་ཡོང་དུས། ད་དེའི་འགལ་རྐྱེན་འཕྲལ་སེལ་འཕྲལ་སེལ་དེ་ཡིད་དུ་གདོང་ལེན་བྱེད་ཡག་གི་སེམས་ཤུགས་སླེབས་བསྡད་ཀྱི་རེད་བ། དེ་འདྲ་རེད། དེ་བས་གནོད་པ་ཁྱད་བསད་ཅིང་། འོ་ད་འདི་འདྲ་ཤག་མཁས་པས་སྡུག་བསྔལ་བྱུང་ཡང་ནི། སེམས་ཀྱིས་རབ་བརྟགས་རྙོག་མི་བྱ། ཉོན་མོངས་རྣམས་དང་གཡུལ་འགྱེད་ལ། གཡུལ་འགྱེད་ཚེ་ན་གནོད་པ་མང་། ཉོན་མོངས་དང་འཐབ་པའི་གནས་སྐབས་ལ་ཅིག་གང་ལྟར་འགལ་རྐྱེན་དང་ཅིག་སེམས་ཞུམ་ཡག་བཟོ་འདྲ་བའི་སེམས་སུན་ཡག་བཟོ་འདྲ་ངེས་པར་དུ་ཡོང་གི་རེད། ཡིན་ནའི་དེ་ཡིན་ནི་ག་སོགས་རེད་བོད་སྐད་དེ་ཡིན་ནི་སེམས་ཞུམ་རྒྱུ་ཡོད་མ་རེད། སྡུག་བསྔལ་ཐམས་ཅད་ཁྱད་བསད་ནས། ཞེ་སྡང་ལ་སོགས་དགྲ་འཇོམས་པ། དེ་དག་རྒྱལ་བྱེད་དཔའ་བོ་སྟེ། ལྷག་མ་རོ་ལ་གསོད་པའོ། ཨེ་ནི། སྡུག་བསྔལ་ལ་ཉེས་དམིགས་སུ་བལྟས་ནས་སྡུག་བསྔལ་མི་འདོད་པ་ཡིན་དུས་ཙང་ནས་སྡུག་བསྔལ་གྱི་རྒྱུ་ལས་དང་ཉོན་མོངས་དེའི་དེ་ལ་ད་གཉེན་པོ་བསྟེན་ནས་དེ་ལ་ཡང་གདོང་ལེན་བྱས་ནས་བྱས་ཏེ། གདོང་ལེན་བྱས་ནས་དེ་དག་ལས་རྒྱལ་བ་དེ་དངོས་གནས་དྲང་གནས་ཀྱི་དཔའ་བོ་རེད། སྡུག་བསྔལ་གྱི་གཞན་དབང་དུ་སོང་ནས་འཁུམས་བྱས་བསྡད་ན་ཨེ་ནི་དངོས་གནས་དྲང་གནས་ཀྱི་བའི་ག་སོགས་ད་བའི་བྱབ་རྒྱལ་ངན་ཟེར་ནས་མི་འདུག་ད་དེ་རེད། དར་མའི་ངང་ཚུལ་རེད་དེ་སོང་ཡིན་པ་རེད། གཞན་ཡང་སྡུག་བསྔལ་ཡོན་ཏན་ནི། སྐྱོ་བས་དྲེགས་པ་སེལ་བར་བྱེད། འཁོར་བ་པ་ལ་སྙིང་རྗེ་སྐྱེ། སྡིག་ལ་འཛེམ་ཞིང་དགེ་ལ་དགའ། ད་འདིའི་གནད་འགག་འདུག་ག་སྡུག་བསྔལ་གྱི་ཡོན་ཏན་གཞན་ཡང་ག་ཡོད་རེད་ཟེར་ན། སྡུག་བསྔལ་བསམ་ན་ཨེ་ནི་འཁོར་བ་སྤྱི་བྱེ་བྲག་གི་སྡུག་བསྔལ་བསམ་ཡོང་དུས་འཁོར་བ་ལ་ཡིད་འབྱུང་གི་བློ་སྐྱེ་ཡ། ད་ཨེ་ནི་ཉོན་མོངས་པའི་ཉེས་དམིགས་བསམ་ཡོང་དུས་ཨེ་ནི་ཐར་པ་དོན་གཉེར་གྱི་བློ་སྐྱེ་ཡ། ཉོན་མོངས་པའི་བག་ཆགས་ཅིག་ཤེས་བྱའི་སྒྲིབ་པས་ཤེས་བྱ་ཤེས་པ་ལ་བར་དུ་གཅོད་པའི་ཚུལ་བསམ་ཡོང་དུས་ཙང་ནས་ཨེ་ནི་ཞི་བ་ཕྱོགས་གཅིག་པ་ལས་མི་འདོད་པའི་བློ་སྐྱེ་ཡ། སླེབས་ཡོང་གི་རེད་པ། དེ་འདྲ་ཡིན་དུས་སྐྱོ་བས་དྲེགས་པ་སེལ་བར་བྱེད། འཁོར་བ་པ་ལ་སྙིང་རྗེ་སྐྱེ། སྡིག་ལ་འཛེམ་ཞིང་དགེ་ལ་དགའ། ད་དེའི་རྗེས་ལ་ཡང་ཆོས་ལ་ངེས་སེམས་ཀྱི་བཟོད་པ་གསུང་གི་ཡོད་ས་རེད། མཁྲིས་པ་ལ་སོགས་སྡུག་བསྔལ་གྱི། འབྱུང་གནས་ཆེ་ལ་མི་ཁྲོ་བར། སེམས་ཡོད་རྣམས་ལ་ཅི་སྟེ་ཁྲོ། དེ་དག་ཀུན་ཀྱང་རྐྱེན་གྱིས་བསྐུལ། དཔེར་ན་མི་འདོད་བཞིན་དུ་ཡང་ནད་འདི་འབྱུང་བར་འགྱུར་བ་ལྟར། དེ་བཞིན་མི་འདོད་བཞིན་དུ་ཡང་ནན་གྱིས་ཉོན་མོངས་འབྱུང་བར་འགྱུར། ད་སྡུག་བསྔལ་འདི་ཡིད་དེ་མི་འདོད་པའི་ད་སྡུག་བསྔལ་འདི་ཡིད་དེ་རང་རང་གི་རྒྱུ་དང་རྐྱེན་ལ་བརྟེན་ནས་ཡོང་གི་ཡོད་རེད། རྒྱུ་རྐྱེན་རྩ་བ་རེད་དེ་ད་ཉོན་མོངས་ཀྱི་དབང་གིས་ཡོང་བསྡད་ཀྱི་ཡོད་རེད། ཉོན་མོངས་ཀྱི་རྩ་བ་བདེན་འཛིན་གྱི་དབང་གིས་ཡོང་གི་ཡོད་རེད། འོ་འདི་ཡིད་དེ་ཨེ་ནི་ག་ས་འདི་ཡིད་དེ་ཚང་མ་ལོ་ཕན་ཚུན་རྐྱེན་ལ་བརྟེན་ནས་རྒྱུ་རྐྱེན་གྱི་བརྟེན་ནས་ཡོང་བསྡད་ཀྱི་ཡོད་རེད། དེ་དག་ཀུན་ཀྱང་རྐྱེན་གྱིས་བསྐུལ། དཔེར་ན་མི་འདོད་བཞིན་དུ་ཡང་ནད་འདི་འབྱུང་བར་འགྱུར་བ་ལྟར། དེ་བཞིན་མི་འདོད་བཞིན་དུ་ཡང་ནན་གྱིས་ཉོན་མོངས་འབྱུང་བར་འགྱུར། ཉོན་མོངས་སྐྱེས་ཟེར་ཡ་དེ་ཉོན་མོངས་ཀྱི་གཉེན་པོའི་གདེང་ཚོད་མ་ཐོབ་བར་དུ་རྐྱེན་གྱི་དབང་གིས་ཉོན་མོངས་སྐྱེ་ཡོང་གི་རེད་པ། ནན་གྱིས་ཉོན་མོངས་འབྱུང་བར་འགྱུར། ཁྲོ་བར་བྱ་ཞེས་མ་བསམས་ཀྱང་། སྐྱེ་བོ་རྣམས་ནི་གྱི་ནར་ཁྲོ། བསྐྱེད་པར་བྱ་ཞེས་མ་བསམས་ཀྱང་། ཁྲོ་བ་དེ་བཞིན་སྐྱེ་བར་འགྱུར། ད་དེ་འདྲ་ཡིན་དུས་ཙང་ནས་ཉེས་པ་ཇི་སྙེད་ཐམས་ཅད་དང་། སྡིག་པ་རྣམ་པ་སྣ་ཚོགས་པ། དེ་དག་དེ་ཀུན་རྐྱེན་གྱི་སྟོབས་ལས་བྱུང་། རང་དབང་ཡོད་པ་མ་ཡིན་ནོ། རྐྱེན་རྣམས་ཚོགས་པ་དེ་དག་ཀྱང་། བསྐྱེད་པར་བྱ་ཞེས་སེམས་པ་མེད། དེ་སྐྱེས་དེ་ཡང་བདག་བསྐྱེད་ཅེས། སེམས་པ་ཡོད་པ་མ་ཡིན་ནོ། ད་རྐྱེན་ཚོགས་ཡག་དེ་ཡིན་དེ། རྐྱེན་སོ་སོ་ནས་ཅིག་ཚོགས་ཡག་གི་ཅིག་འདུ་ཤེས་རུ་ཟེར་ནས་མི་འདུག་འདུན་པ་རུ་བརྗོད་པ་བྱས་གལ་མ་རེད། ཁོ་རྐྱེན་མང་པོ་ཅིག་ལ་བརྟེན་ནས་ཁོ་རྐྱེན་དེ་གྱིས་འཕྲད་ཡོང་གི་ཡོད་རེད། རྐྱེན་དེ་འཕྲད་ནས་ཡང་རྐྱེན་གསར་པ་བྱུང་གི་ཡོད་རེད། རྐྱེན་གསར་པ་དེ་ལ་བརྟེན་ནས་ཡང་རྐྱེན་གསར་པ་བྱུང་གི་ཡོད་རེད། འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ཁོ་རང་ཨེ་ཝོ་ལུ་ཤན་སོགས་གསུངས་བསྡད་ཀྱི་འདུག་ག་ད་དེ་འདྲ་རེད། ད་དེ་ནས། ན་ཐམས་ཅད་ལོ། ཨེ་ནི། རྐྱེན་གྱི་དབང་གིས་བྱུང་བ་ཙམ་རེད་གསུངས་ཡོང་དུས་ལྟ་བ་དེ། ད་རྐྱེན་གཅིག་པོ་མ་རེད། རྐྱེན་ཙམ་གྱིས་བྱུང་བ་མ་རེད། འཇིག་རྟེན་བཀོད་པ་པོ་ཡོད་རེད་ཟེར་འགྲོ། ཡང་ན། གྲངས་ཅན་པས་ཨེ་ནི་ཤེས་བྱ་25་ཟེར་བཤད་ནས་ཨེ་ནི་སྤྱི་གཙོ་བོ། ཐམས་ཅད་པའི་བྱེད་པ་པོ་དེ་གཙོ་བོ་བྱས། གཙོ་བོས་རྣམ་འགྱུར་སྤྲོད། རྣམ་འགྱུར་ལོངས་སྤྱོད་པ་པོ་དེ་བདག་ཤེས་རིག་སྐྱེས་བུ་བྱས། དེ་འདྲའི་གི་ད་ ལྟ་གྲུབ་ཅིག་བཤད་ནས་ད་གང་ལྟར་གཙོ་བོ་རྟག་པ་འགྱུར་བ་མེད་པ་འདི་འདྲ་ཅིག་གི་ད་རྣམ་འགྱུར་དུ་སྤྲོད་ཡོང་གི་ཡོད་རེད། བྱས་ནས་ད་རྐྱེན་འདི་ཡིན་དེ་མཐར་གཏུགས་ན་གཙོ་བོས་སྤྲུལ་པ་རེད་པ། གཙོ་བོའི་རྣམ་འགྱུར་རེད་པ་ཟེར་ནས་དེ་འདྲ་གི་འདོད་པ་ཡོད་པ་ཡིན་དུས་ད་འདི་དགག་ཡོང་གི་ཡོད་རེད། གཙོ་བོ་ཞེས་བྱར་གང་འདོད་དང་། ཕྱོགས་མཚུངས་ཀྱི་ཨ་ནི་བདག་ཅེས་བཏགས་པ་ཟེར་ཡ་དེ། བདག་བདེ་སྡུག་ལོངས་སྤྱོད་པ་པོ་དང་བདེ་སྡུག་གི་རྒྱུ་བྱེད་པ་པོ་བདག་རང་གཞན་སུ་ཡིན་ནའི་དེ་ཁས་བླང་གི་རེད་དེ། ཡིན་ནའི་ད་དེ་བདག་ཟེར་ཡ་དེ་ག་འདྲ་ཟེར་དགོས་རེད་ལབ་ན། བདག་ཁྱད་པར་གསུམ་ལྡན། རྟག་པ་གཅིག་པུ་རང་དབང་བ། ཕུང་པོ་ལས་དོན་གཞན་པའི་ཁ་ས་བཀའ་མོལ་བྱུང་བ། ཕུང་པོ་ལས་དོན་གཞན་པའི་བདག་བདག་ཤེས་རིག་གི་སྐྱེས་བུ་ཟེར་ནས་བཤད་བསྡད་དེ། ཨོ་དེ་འདྲའི་གི་བདག་ཅེས་བཏགས་པ་གང་ཡིན་པ། དེ་འདྲའི་གི་ད་གང་ལྟར་ཅིག་གི་བྱེད་པ་པོ་འགྱུར་བ་མེད་པ་དེ་འདྲ་ཅིག་ཡོད་མ་རེད་པས། རྐྱེན་འདི་ཡི་དེ་ཡོང་ཡ་དེ་འོ་ད་སྤྲུལ་པ་པོ་གཙོ་བོ་དང་ད་ག་ནང་བཞིན་གྱི་ཅིག་བྱེད་པ་པོ་བདག་རང་དབང་བ་དེ་འདྲ་ཅིག་བྱེད་ཀྱི་ཡོད་མ་རེད་པས་ཟེར་ནས་ད་ལབ་པ་ཡིན་ན་དེ་མ་རེད། དེ་ཉིད་བདག་ནི་འབྱུང་བྱ་ཞེས། ཆེད་དུ་བསམ་བཞིན་འབྱུང་བ་མེད། གཙོ་བོ་རང་ཉིད། གཙོ་བོ་རང་ཉིད་མ་སྐྱེས་པ་ནི་དེ་མེད་ན། དེ་ཚེ་སྐྱེ་བར་འདོད་པ་གང་། རྟག་པས་ག་ཟེར་དགོས་རེད། འབྲས་བུ་སྐྱེ་ཐུབ་ཡ་མེད་པ་རེད། འབྲས་བུ་འགྱུར་བ་འགྲོ་མཁན་ཡིན་པ་ཡིན་ན་དེ་སྐྱེད་བྱེད་ཀྱི་རྒྱུ་དེ་འགྱུར་བ་འགྲོ་མཁན་ཞིག་དགོས་ཀྱི་རེད། འགྱུར་བ་མི་འགྲོ་མཁན་གྱི་རྒྱུ་གཅིག་གིས་འགྱུར་བ་འགྲོ་མཁན་གྱི་འབྲས་བུ་སྐྱེ་ཤེས་ཀྱི་མ་རེད། ད་དེའི་དེ་དུ་ད་དཔྱད་པ་བྱེད་དགོས་རེད་བ། བྱས་ཙང་ཀ་རྟག་པའི་བྱས་ཙང་ཀ་ད་གི་དུ་བ་ཞུ་བསྡད་དེ་རེད། རྒྱུ་མེད་ལས་བྱུང་ན་ཨེ་ནི་ཧ་ཅང་ཐལ་བ་རེད། རྒྱུ་མེད་ལས་བྱུང་ན་ཨེ་ནི་ག་ས་བྱུང་དེ། དཔེར་ན་དངོས་པོ་དཔེར་ན་ཕྱིའི་དཔེར་ན་ཅིག་ལྗོན་ཤིང་རུ་བརྩིས་པ་ཡིན་ནའི་ཁོ་ར་ས་བོན། ཨ་ནི་ས་བོན་ནས་མྱུ་གུ། མྱུ་གུ་ནས་སྡོང་པོ་བྱས་ནས་འདུག་སེ་ཡར་འགྲོ་བསྡད་མཁན་ཅིག་དེའི་སྔོན་གྱི་ནི་སྡོང་པོའི་ད་སྡོང་པོ་དང་འབྲས་བུ་དེ་འདྲ་གི་ད་ས་བོན། དེའི་དེའི་སྔོན་མ། དེའི་དེའི་སྔོན་མ། མཐར་ཡར་གཏུགས་ཡོང་དུས་ཙང་ནས་བིག་བེང་ཡོང་པའི་ཁ་ཐུག་གི་གང་ལྟར་རྡུལ་ཕྲ་རབ་ལས་ད་གྲུབ་བསྡད་པ་ཅིག་གི་འདུག་སེ་བཤད་ཀྱི་རེད་པ་ད། ས་དེ་འདྲ་ཡིན་དུས་ཙང་ནས་ཁོ་རྒྱུ་སྔ་མ་སྔ་མ་སྔ་མའི་ཐོག་ནས་ཨེ་ནི་རྐྱེན་ཚོགས་ནས་ཨེ་ནི་འབྲས་བུའི་རྣམ་འགྱུར་མི་འདྲ་བ་མི་འདྲ་བ་མི་འདྲ་བ་འདུག་སེ་འགྲོ་བསྡད་མཁན་ཅིག་ཆགས་ཀྱི་ཡོད་རེད་པ་ད། རེད་མ་གཏོགས་རྒྱུ་མེད་ལས་བྱུང་བ་བཤད་ཤེས་མ་རེད་པ། རྒྱུ་མེད་ལས་བྱུང་ན་ཨེ་ནི་ཁོ་གློ་བུར་ཡ་ཅིག་ཡོང་དགོས་ཡ་ཅིག་གི། ཡང་ན་གཏན་དུ་མེད་དགོས་ཡ། ཡང་ན་ཨེ་ནི་ག་སོགས་རྟག་ཏུ་ཡོད་དགོས་ཡ་ཅིག་ད་ག་ནང་བཞིན་གྱི་རྒྱུ་རྟག་པས་བྱས་པ་ཡིན་ནའི་འདི་ཆགས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་འོ་ད་འདི། གཙོ་བོ་རང་ཉིད་མ་སྐྱེས་པ་ནི། དེ་མེད་ན་དེ་ཚེ་སྐྱེ་བར་འདོད་པ་གང་། བདག་རྟག་པ་དེ་ཡུལ་ལ་རྟག་ཏུ་གཡེང་འགྱུར་བས་འགག་པར་འགྱུར་བའང་མ་ཡིན་ནོ། ཅི་སྟེ་བདག་དེ་རྟག་ན་ནི། མཁའ་བཞིན་བྱེད་པ་མེད་པར་མངོན། རྟག་གཅིག་ག་ས་དེ་རྟག་གཅིག་རང་དབང་བའི་བདག་བདག་ཤེས་རིག་གི་སྐྱེས་བུ་དེ་འདྲ་དེ་ནམ་མཁའ་བཞིན་དུ་བྱེད་པ་མེད་པ་ཡིན་ན་ནི་ཨེ་ནི་ཁོས་ཨེ་ནི་རྐྱེན་གྱིས་བྱེད་པ་དེ་ཡང་བྱེད་ཤེས་ཀྱི་མ་རེད། རྐྱེན་རྣམས་གཞན་དང་ཕྲད་ན་ཡང་། འགྱུར་བ་མེད་ལ་ཅི་ཕྱིར་ཡོད། ཁོ་རྟག་པ་འགྱུར་བ་མེད་པའི་རང་བཞིན་ཡིན་དུས་ཙང་ནས་རྐྱེན་དང་ཕྲད་ནས་འགྱུར་བ་འགྲོ་ཡ་ཡོང་གི་མ་རེད། བྱེད་པའི་ཚེ་ཡང་སྔོན་བཞིན་ན། རྟག་པས་དཔེར་ན་ཅིག་བདག་ཤེས་རིག་གི་སྐྱེས་བུའམ་གཙོ་བོས་ཅིག་འབྲས་བུ་ཅིག་སྐྱེད་པའི་གནས་སྐབས་ལ་ཡིན་ན་ཡང་གཙོ་བོ་རང་ཉིད་ལ་འགྱུར་བ་འགྲོ་ཡ་མེད་བསྡད་པ་བཞིན་པ་ཡིན་ན་དེ་ཡོང་ཤེས་ཀྱི་མ་རེད། བྱེད་པའི་ཚེ་ཡང་སྔོན་བཞིན་ན། བྱེད་པས་དེ་ལ་ཅི་ཞིག་བྱས། དེ་ཡི་བྱེད་པ་འདི་ཡིན་ཞེས། འབྲེལ་བར་གྱུར་པ་གང་ཞིག་ཡོད། ད་དེའི་སྡོམ་དེ། དེ་ལྟར་ཐམས་ཅད་གཞན་གྱི་དབང་། དེ་ཡི་དབང་གིས་དེ་དབང་མེད། དེ་ལྟར་ཤེས་ནས་སྤྲུལ་ལྟ་བུའི། དངོས་པོ་ཀུན་ལ་ཁྲོ་མི་འགྱུར། ད་ང་རང་ཚོས་ཅིག་སོ་སོ་མ་དགའ་སའི་དགྲ་ཡ་ཅིག་བྱེད་སྟངས་རུ་ཅིག་སོ་སོ་གནོད་པའི་ལས་ཀ་རུ་ཅིག་བྱས་ཡོང་དུས་ཨེ་འདི་ངོས་གཅིག་ལ་བསམ་བློ་མ་བཏང་བྱས་ཕྱོགས་ཡོངས་ནས་འདུག་བསམ་བློ་བཏང་དེ་དཔེ་གལ་ཆེན་པོ་རེད་ཤག་ངོས་གཅིག་ནས་བསམ་བློ་བཏང་ཡོང་དུས་དགྲས་གནོད་པ་བྱེད་བཞག་པ་དེ་རྐྱང་རྐྱང་ངོས་ནས་བསམ་བློ་བཏང་ཡོང་དུས་ཨེ་ནི་ཞེ་སྡང་ཡང་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་དེ་གིས་ཞེ་སྡང་འབར་ཡོང་ངེས་ཅིག་ཕྱོགས་ཡོངས་ཀྱི་གནས་ཚུལ་དུ་བལྟས་པ་ཡིན་ན། དགྲ་བོས་རང་ལ་གནོད་པའི་བྱ་བ་བྱེད་ཡ་དེ་ཁོ་རྐྱེན་མང་པོ་ཞིག་ལ་བརྟེན་ནས་ཡོང་བསྡད་ཡ། རྐྱེན་མང་པོའི་གྲས་ལ་སོ་སོའི་ཅིག་བྱེད་སྟངས་ཅིག་འདི་ནང་ལ་ཁྲིད་བསྡད་མཁན་ཅིག་དེ་འདྲ་ཡིན་པ་ཡིན་དུས་ད་ལྟ་དགྲ་བོས་རང་ལ་ཡང་གནོད་པ་བྱེད་ཡ་དེའི་རྐྱེན་རྩའི་ནང་ལ་སོ་སོའི་བྱེད་སྟངས་ཅིག་ཡོད་པ་ཡིན་དུས་སོ་སོའི་མ་འགྲིག་པ་ཅིག་འདི་སྒང་ལ་ཡོད་བསྡད་པ་ཅིག་ཏུ་མཐོང་བསྡད་ཀྱི་རེད་བ། ད་ལྟ་ཨ་མི་རི་ཀ་ལ་དེ་ཅིག་སེམས་ཀྱི་ད་མཁས་པ་ཅིག་རེད། ཨེ་རོན་བེག་ཟེར་བའི་ཨེ་རོན་བེག་ ཨོ་ཨེ་རོན་བེག་དེ་དུས་ང་ཐུག་དུས་ཙ་ནས་ད་ལོ་ཕལ་ཆེར་ལོ་བཅུ་གྲངས་ཤིག་གོང་ལ་ཡིན་པ་ཡོད། ང་ཁོང་ཐུག་དུས་ཙ་ནས་ཁོང་ལོ་84རེད། མིའི་སེམས་ཀྱི་ད་ཅིག་གི་ནད་པ་ཚོའི་སྐོར་ལ་ཞེ་དྲག་བརྟག་དཔྱད་བྱས་ནས་དེ་འདྲས་ཀྱི་ད་མཁས་པ་ཞིག་རེད། ཨོ་ཁོང་གིས་འདི་གསུང་གི། ང་ཚོ་ཞེ་སྡང་ཁོང་ཁྲོ་ལངས་པའི་ཁ་ཐུག་ལ་ཁོང་ཁྲོ་ལངས་སའི་ཡུལ་དེ་ཆ་ཐམས་ཅད་ནས་མི་སྡུག་པ་ཞིག་ང་ཚོ་མཐོང་བསྡད་ཀྱི་ཡོད་རེད། བྱས་ཙང་ཀ་དོན་དངོས་པོའི་གནས་ཚོད་ལ་མི་སྡུག་པའི་ཆ་90%ཐམ་པ་དེ་སོ་སོའི་ཞེ་སྡང་ལངས་མཁན་སོ་སོའི་རྣམ་རྟོག་གིས་ཡང་བཟོས་པ་རེད། Mental projection. 99%, no, 90% of that negativeness is our own mental projection. That's exactly the Nagarjuna sort of text also mentioned that. Very same. So འདི་འདྲ་ཡིན་དུས་ཙང་ནས་ཁོ། When you see this certain sort of the, when we face some trouble, then it is very, very essential to look that from wider perspective. From one dimension, you can't see reality. We must look from various dimension. Three dimension, four dimension, six dimension. Then you will see the reality. བྱས་ཙང་དེ་འདྲ་ཡིན་དུས་གང་ལྟར་ཅིག་རྣམ་དཔྱོད་ཀྱི་ད་འདུག་ཕྱོགས་ཡོངས་ཀྱི་གནས་ཚུལ་འདུག་ལྟ་ཡ་དེ་གལ་ཆེན་པོ་ཞིག་རེད་ཤག་ཕྱོགས་ཡོངས་ཀྱི་གནས་ཚུལ་འདུག་བལྟས་ཡོང་དུས་ཙང་ནས་ད་བ་ནང་པ་སངས་རྒྱས་པའི་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་ཁོའི་ཨེ་ནི་བདེན་དོན་འདི་འཆར་ཡོང་གི་འདུག་བ། ཨོ་འདི་རྐྱེན་འདིས་བྱུང་བ་རེད། རྐྱེན་འདི་ཡང་རྐྱེན་འདི་ལ་བརྟེན་ནས་བྱུང་བ་རེད། འདི་འདི་ལ་བརྟེན་ནས་བྱུང་བ་རེད། འདི་འདི་ལ་བརྟེན་ནས་བྱུང་བ་རེད་ཟེར་ཅིག་བཤད་ཡོང་དུས་ཙང་ནས་ཁོང་ཁྲོ་ཟ་སའི་ཡུལ་རྡོག་རྡོག་ཅིག་སོ་ལིཌ་རང་མཚན་པ་ཅིག་མི་འདུག་ག་ནག་ཉེས་རུ་བཙུགས་ས་མཛུབ་གུ་བཙུགས་ས་ཅིག་རྡོག་རྡོག་ཅིག་མི་འདུག་ག་འདི་འདིའི་དབང་གིས་བྱུང་བ་རེད། དེ་དེའི་དབང་གིས་བྱུང་བ་རེད། དེ་དེའི་དབང་གིས་བྱུང་བ་རེད་ཟེར་བཤད་ཡོང་དུས་ཙང་ནས་ནི་རྒྱ་ཆེན་པོ་ཞེ་པོ་ཆགས་ཡོང་གི་འདུག་ག་ད་ག་ནང་བཞིན་ང་ཚོ་ཁོར་ཡུག་སྐོར་ལ་བཤད་པ་ཡིན་ནའི། ཁོ་མིའི་བདེ་སྡུག་དོན་དག་ལ་ཡང་ཁོར་ཡུག་བདག་གཅེས་བྱེད་དགོས་ཟེར་དེ་ད་རྟེན་ཅིང་འབྲེལ་པར་འབྱུང་ཟེར་དེའི་ཐོག་ནས་བསམ་བློ་བཏང་ཡོང་དུས་ཞེ་པོ་ཅིག་དེ་རེད་ཤག་རླབས་ཆེན་པོ། བྱས་ཙང་ངས་འདི་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། རྟེན་འབྱུང་གི་ལྟ་བ་ཟེར་ཡ་འདི་ཐོན་ས་དེ་ནང་པའི་གཞུང་ནས་ཐོན་པ་རེད་དེ། དེ་སྦྱར་ས་དེ་ང་རང་ཚོ་འཛམ་བུ་གླིང་གི་ད་གནས་ཚུལ་ག་རེ་ཐོག་ལ་ཡིན་ནའི་རྟེན་འབྱུང་གི་ལྟ་བ་འདིའི་ཐོག་ནས་བལྟས་པ་ཡིན་ན་ཧོ་ལི་སི་ཊིག་མཐོང་བསྡད་ཡ་ཅིག་ཡོང་གི་རེད། ངས་འདི་བཤད་བསྡད་ཀྱི་ཡོད། དེ་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་ད་ཁོང་ཁྲོ་ཟ་ཡོང་དུས་ཙང་ནས་ད་འདི་རེད་ད། དེ་དག་ཐམས་ཅད་གཞན་གྱི་དབང་། རྐྱེན་གྱི་དབང་གིས་ཡོང་བསྡད་པ་ཡིན་དུས་ཙང་ནས་དེ་དག་ཐམས་ཅད་གཞན་གྱི་དབང་། དེའི་དབང་གིས་དེ་དབང་མེད། དེ་ལྟར་ཤེས་ནས་སྦྲུལ་ལྟ་བུའི། དངོས་པོ་ཀུན་ལ་ཁྲོ་མི་འགྱུར།